ཀ་ན་ཀན། ཀ་ན་ཀན། ཁ་ན་ཁན། ཁ་ན་ཁན། ག་ན་གན། ག་ན་གན། ང་ན་ངན། ང་ན་ངན། ཅ་ན་ཅན། ཅ་ན་ཅན། ཆ་ན་ཆན། ཆ་ན་ཆན། ཉ་ན་ཉན། ཉ་ན་ཉན། ཏ་ན་ཏན། ཏ་ན་ཏན། ཐ་ན་ཐན། ཐ་ན་ཐན། ད་ན་དན། ད་ན་དན། ན་ན་ནན། ན་ན་ནན། པ་ན་པན། པ་ན་པན། ཕ་ན་ཕན། ཕ་ན་ཕན། བ་ན་བན། བ་ན་བན། མ་ན་མན། མ་ན་མན། ཙ་ན་ཙན། ཙ་ན་ཙན། ཚ་ན་ཚན། ཚ་ན་ཚན། ཛ་ན་ཛན། ཛ་ན་ཛན། ཝ་ན་ཝན། ཝ་ན་ཝན། ཞ་ན་ཞན། ཞ་ན་ཞན། ཟ་ན་ཟན། ཟ་ན་ཟན། འ་ན་འན། འ་ན་འན། ཡ་ན་ཡན། ཡ་ན་ཡན། ར་ན་རན། ར་ན་རན། ལ་ན་ལན། ལ་ན་ལན། ཤ་ན་ཤན། ཤ་ན་ཤན། ཨ་ན་ཨན། ཨ་ན་ཨན། ཀ་ན་ཀན། ཀ་ན་ཀན། ཀ་ཞབས་ཀྱུ་ཀུ་ན་ཀུན། ཀ་ཞབས་ཀྱུ་ཀུ་ན་ཀུན། ད་འོག་ཀ་ན་རོ་ཀོ་ན་ཀོན། ད་འོག་ཀ་ན་རོ་ཀོ་ན་ཀོན། ར་ཀ་བཏགས་རྐ་ན་རྐན། ར་ཀ་བཏགས་རྐ་ན་རྐན། ར་ཀ་བཏགས་རྐ། ཀ་ཞབས་ཀྱུ་ཀུ་ན་ཀུན། ར་ཀ་བཏགས་རྐ། ཀ་ཞབས་ཀྱུ་ཀུ་ན་ཀུན། ར་ཀ་བཏགས་རྐ། ཀ་ཡ་བཏགས་ཀྱ། ཀ་འགྲེང་བུ་ཀྱེ་ན་ཀྱེན། ར་ཀ་བཏགས་རྐ། ཀ་ཡ་བཏགས་ཀྱ། ཀ་འགྲེང་བུ་ཀྱེ་ན་ཀྱེན། ས་ཀ་བཏགས་སྐ་ན་སྐན། ས་ཀ་བཏགས་སྐ་ན་སྐན། ས་ཀ་བཏགས་སྐ། ཀ་ཞབས་ཀྱུ་ཀུ་ན་སྐུན། ས་ཀ་བཏགས་སྐ། ཀ་ཞབས་ཀྱུ་ཀུ་ན་སྐུན། ས་ཀ་བཏགས་སྐ། ཀ་ན་རོ་ཀོ་ན་ཀོན། ས་ཀ་བཏགས་སྐ། ཀ་ན་རོ་ཀོ་ན་ཀོན། བ་འོག་ཀ་ཡ་བཏགས་ཀྱ། ཀྱ་ན་རོ་ཀྱོ་ན་ཀྱོན། བ་འོག་ཀ་ཡ་བཏགས་ཀྱ། ཀྱ་ན་རོ་ཀྱོ་ན་ཀྱོན། བ་འོག་ཀ་ར་བཏགས་ཀྲ། ཀྲ་འགྲེང་བུ་ཀྲེ་ན་ཀྲེན། བ་འོག་ཀ་ར་བཏགས་ཀྲ། ཀྲ་འགྲེང་བུ་ཀྲེ་ན་ཀྲེན། ར་ཀ་བཏགས་རྐ། ཀ་ཡ་བཏགས་ཀྱ་ན་ཀྱན། ར་ཀ་བཏགས་རྐ། ཀ་ཡ་བཏགས་ཀྱ་ན་ཀྱན། ཀ་ལ་བཏགས་ཀླ་ན་ཀླན། ཀ་ལ་བཏགས་ཀླ་ན་ཀླན། ཀ་ཡ་བཏགས་ཀྱ། ཀྱ་གི་གུ་ཀྱི་ན་ཀྱིན། ཀ་ཡ་བཏགས་ཀྱ། ཀྱ་གི་གུ་ཀྱི་ན་ཀྱིན། ས་ཀ་བཏགས་སྐ། སྐ་ཡ་བཏགས་སྐྱ། སྐྱ་གི་གུ་སྐྱི་ན་སྐྱིན། ས་ཀ་བཏགས་སྐ། སྐ་ཡ་བཏགས་སྐྱ། སྐྱ་གི་གུ་སྐྱི་ན་སྐྱིན། ས་ཀ་བཏགས་སྐ། སྐ་ཡ་བཏགས་སྐྱ། སྐྱ་འགྲེང་བུ་སྐྱེ་ན་སྐྱེན། ས་ཀ་བཏགས་སྐ། སྐ་ཡ་བཏགས་སྐྱ། སྐྱ་འགྲེང་བུ་སྐྱེ་ན་སྐྱེན། ས་ཀ་བཏགས་སྐ། སྐ་ཡ་བཏགས་སྐྱ། སྐྱ་ན་རོ་སྐྱོ་ན་སྐྱོན། ས་ཀ་བཏགས་སྐ། སྐ་ཡ་བཏགས་སྐྱ། སྐྱ་ན་རོ་སྐྱོ་ན་སྐྱོན། ཁ་ན་ཁན། ཁ་ན་ཁན། ཁ་ཞབས་ཀྱུ་ཁུ་ན་ཁུན། ཁ་ཞབས་ཀྱུ་ཁུ་ན་ཁུན། ཁ་འགྲེང་བུ་ཁེ་ན་ཁེན། ཁ་འགྲེང་བུ་ཁེ་ན་ཁེན། ཁ་ན་རོ་ཁོ་ན་ཁོན། ཁ་ན་རོ་ཁོ་ན་ཁོན། ཁ་ཡ་བཏགས་ཁྱ། ཁྱ་ན་རོ་ཁྱོ་ན་ཁྱོན། ཁ་ཡ་བཏགས་ཁྱ། ཁྱ་ན་རོ་ཁྱོ་ན་ཁྱོན། ཁ་ར་བཏགས་ཁྲ། ཁྲ་ཞབས་ཀྱུ་ཁྲུ་ན་ཁྲུན། ཁ་ར་བཏགས་ཁྲ། ཁྲ་ཞབས་ཀྱུ་ཁྲུ་ན་ཁྲུན། ཁ་ར་བཏགས་ཁྲ། ཁྲ་འགྲེང་བུ་ཁྲེ་ན་ཁྲེན། ཁ་ར་བཏགས་ཁྲ། ཁྲ་འགྲེང་བུ་ཁྲེ་ན་ཁྲེན། མ་འོག་ཁ་ཡ་བཏགས་ཁྱ། ཁྱ་འགྲེང་བུ་ཁྱེ་ན་ཁྱེན། མ་འོག་ཁ་ཡ་བཏགས་ཁྱ། ཁྱ་འགྲེང་བུ་ཁྱེ་ན་ཁྱེན། འ་འོག་ཁ་ཡ་བཏགས་ཁྱ། ཁྱ་ཞབས་ཀྱུ་ཁྱུ་ན་ཁྱུན། འ་འོག་ཁ་ཡ་བཏགས་ཁྱ། ཁྱ་ཞབས་ཀྱུ་ཁྱུ་ན་ཁྱུན། འ་འོག་ཁ་ར་བཏགས་ཁྲ། ཁྲ་ཞབས་ཀྱུ་ཁྲུ་ན་ཁྲུན། འ་འོག་ཁ་ར་བཏགས་ཁྲ། ཁྲ་ཞབས་ཀྱུ་ཁྲུ་ན་ཁྲུན། ག་ན་གན། ག་ན་གན། ག་གི་གུ་གི་ན་གིན། ག་གི་གུ་གི་ན་གིན། ད་འོག་ག་ཞབས་ཀྱུ་གུ་ན་གུན། ད་འོག་ག་ཞབས་ཀྱུ་གུ་ན་གུན། ག་ན་རོ་གོ་ན་གོན། ག་ན་རོ་གོ་ན་གོན། ག་ལ་བཏགས་གླ་ན་གླན། ག་ལ་བཏགས་གླ་ན་གླན། ག་ལ་བཏགས་གླ། གླ་འགྲེང་བུ་གླེ་ན་གླེན། ག་ལ་བཏགས་གླ། གླ་འགྲེང་བུ་གླེ་ན་གླེན། ག་ལ་བཏགས་གླ། གླ་ན་རོ་གློ་ན་གློན། ག་ལ་བཏགས་གླ། གླ་ན་རོ་གློ་ན་གློན། ར་ག་བཏགས་རྒ་ན་རྒན། ར་ག་བཏགས་རྒ་ན་རྒན། ར་ག་བཏགས་རྒ། ག་ཞབས་ཀྱུ་གུ་ན་གུན། ར་ག་བཏགས་རྒ། ག་ཞབས་ཀྱུ་གུ་ན་གུན། འ་འོག་ག་ར་བཏགས་རྒྲ་ན་རྒྲན། འ་འོག་ག་ར་བཏགས་རྒྲ་ན་རྒྲན། འ་འོག་ག་ར་བཏགས་རྒྲ། རྒྲ་ན་རོ་རྒྲོ་ན་རྒྲོན། འ་འོག་ག་ར་བཏགས་རྒྲ། རྒྲ་ན་རོ་རྒྲོ་ན་རྒྲོན། ར་ག་བཏགས་རྒ། ག་ཡ་བཏགས་གྱ་ན་གྱན། ར་ག་བཏགས་རྒ། ག་ཡ་བཏགས་གྱ་ན་གྱན། ར་ག་བཏགས་རྒ། ག་ཡ་བཏགས་གྱ། ག་ཞབས་ཀྱུ་གྱུ་ན་གྱུན། ར་ག་བཏགས་རྒ། ག་ཡ་བཏགས་གྱ། ག་ཞབས་ཀྱུ་གྱུ་ན་གྱུན། ག་ཡ་བཏགས་གྱ། ག་གི་གུ་གི་ན་གིན། ག་ཡ་བཏགས་གྱ། ག་གི་གུ་གི་ན་གིན། ག་ཡ་བཏགས་གྱ། ག་འགྲེང་བུ་གེ་ན་གེན། ག་ཡ་བཏགས་གྱ། ག་འགྲེང་བུ་གེ་ན་གེན། ག་ཡ་བཏགས་གྱ། ག་ན་རོ་གྱོ་ན་གྱོན། ག་ཡ་བཏགས་གྱ། ག་ན་རོ་གྱོ་ན་གྱོན། ས་ག་བཏགས་སྒ། ག་ར་བཏགས་སྒྲ། གྲ་གི་གུ་གྲི་ན་གྲིན། ས་ག་བཏགས་སྒ། ག་ར་བཏགས་སྒྲ། གྲ་གི་གུ་གྲི་ན་གྲིན། བ་འོག་ས་ག་བཏགས་སྒ། ག་ར་བཏགས་སྒྲ། སྒྲ་ཞབས་ཀྱུ་སྒྲུ་ན་སྒྲུན། བ་འོག་ས་ག་བཏགས་སྒ། ག་ར་བཏགས་སྒྲ། སྒྲ་ཞབས་ཀྱུ་སྒྲུ་ན་སྒྲུན། ས་ག་བཏགས་སྒ། ག་ར་བཏགས་སྒྲ། སྒྲ་འགྲེང་བུ་སྒྲེ་ན་སྒྲེན། ས་ག་བཏགས་སྒ། ག་ར་བཏགས་སྒྲ། སྒྲ་འགྲེང་བུ་སྒྲེ་ན་སྒྲེན། བ་འོག་ས་ག་བཏགས་སྒ། ག་ར་བཏགས་སྒྲ། སྒྲ་ན་རོ་སྒྲོ་ན་སྒྲོན། བ་འོག་ས་ག་བཏགས་སྒ། ག་ར་བཏགས་སྒྲ། སྒྲ་ན་རོ་སྒྲོ་ན་སྒྲོན། ང་ན་ངན། ང་ན་ངན། ད་འོག་ང་ན་ངན། ད་འོག་ང་ན་ངན། མ་འོག་ང་ན་རོ་ངོ་ན་ངོན། མ་འོག་ང་ན་རོ་ངོ་ན་ངོན། ར་ང་བཏགས་རྔ། ང་འགྲེང་བུ་ངེ་ན་རྔན། ར་ང་བཏགས་རྔ། ང་འགྲེང་བུ་ངེ་ན་རྔན། ར་ང་བཏགས་རྔ། ང་ན་རོ་ངོ་ན་རྔོན། ར་ང་བཏགས་རྔ། ང་ན་རོ་ངོ་ན་རྔོན། ས་ང་བཏགས་སྔ། སྔ་ན་རོ་སྔོ་ན་སྔོན། ས་ང་བཏགས་སྔ། སྔ་ན་རོ་སྔོ་ན་སྔོན། ཅ་ན་ཅན། ཅ་ན་ཅན། ག་འོག་ཅ་ཞབས་ཀྱུ་ཅུ་ན་ཅུན། ག་འོག་ཅ་ཞབས་ཀྱུ་ཅུ་ན་ཅུན། ག་འོག་ཅ་འགྲེང་བུ་ཅེ་ན་ཅེན། ག་འོག་ཅ་འགྲེང་བུ་ཅེ་ན་ཅེན། ཆ་ན་ཆན། ཆ་ན་ཆན། ཆ་གི་གུ་ཆི་ན་ཆིན། ཆ་གི་གུ་ཆི་ན་ཆིན། ཆ་ཞབས་ཀྱུ་ཆུ་ན་ཆུན། ཆ་ཞབས་ཀྱུ་ཆུ་ན་ཆུན། ཆ་འགྲེང་བུ་ཆེ་ན་ཆེན། ཆ་འགྲེང་བུ་ཆེ་ན་ཆེན། ཆ་ན་རོ་ཆོ་ན་ཆོན། ཆ་ན་རོ་ཆོ་ན་ཆོན། འ་འོ་ཇ་ན་འཇན། འ་འོ་ཇ་ན་འཇན། ཇ་ཞབས་ཀྱུ་ཇུ་ན་འཇུན། ཇ་ཞབས་ཀྱུ་ཇུ་ན་འཇུན། འ་འོ་ཇ་ན་རོ་ཇོ་ན་འཇོན། འ་འོ་ཇ་ན་རོ་ཇོ་ན་འཇོན། ར་ཇ་བཏགས་རྗ་ཇ་འགྲེང་བུ་ཇེ་ན་རྗེན། ར་ཇ་བཏགས་རྗ་ཇ་འགྲེང་བུ་ཇེ་ན་རྗེན། ལ་ཇ་བཏགས་ལྗ་ཇ་ན་རོ་ཇོ་ན་ལྗོན། ལ་ཇ་བཏགས་ལྗ་ཇ་ན་རོ་ཇོ་ན་ལྗོན། ཉ་ན་ཉན། ཉ་ན་ཉན། ཉ་གི་གུ་ཉི་ན་ཉིན། ཉ་གི་གུ་ཉི་ན་ཉིན། ཉ་འགྲེང་བུ་ཉེ་ན་ཉེན། ཉ་འགྲེང་བུ་ཉེ་ན་ཉེན། ཉ་ན་རོ་ཉོ་ན་ཉོན། ཉ་ན་རོ་ཉོ་ན་ཉོན། ར་ཉ་བཏགས་རྙ་ན་རྙན། ར་ཉ་བཏགས་རྙ་ན་རྙན། ར་ཉ་བཏགས་རྙ་རྙ་ན་རོ་རྙོ་ན་རྙོན། ར་ཉ་བཏགས་རྙ་རྙ་ན་རོ་རྙོ་ན་རྙོན། ས་ཉ་བཏགས་སྙ་ན་སྙན། ས་ཉ་བཏགས་སྙ་ན་སྙན། ས་ཉ་བཏགས་སྙ་སྙ་འགྲེང་བུ་སྙེ་ན་སྙེན། ས་ཉ་བཏགས་སྙ་སྙ་འགྲེང་བུ་སྙེ་ན་སྙེན། ས་ཉ་བཏགས་སྙ་སྙ་ན་རོ་སྙོ་ན་སྙོན། ས་ཉ་བཏགས་སྙ་སྙ་ན་རོ་སྙོ་ན་སྙོན། ཏ་ན་ཏན། ཏ་ན་ཏན། ཏ་གི་གུ་ཏི་ན་ཏིན། ཏ་གི་གུ་ཏི་ན་ཏིན། ཏ་ར་བཏགས་ཏྲ་ཏྲ་ན་རོ་ཏྲོ་ན་ཏྲུན། ཏ་ར་བཏགས་ཏྲ་ཏྲ་ན་རོ་ཏྲོ་ན་ཏྲུན། ག་འོ་ཏ་ཞབས་ཀྱུ་ཏུ་ན་ཏུན། ག་འོ་ཏ་ཞབས་ཀྱུ་ཏུ་ན་ཏུན། བ་འོ་ཏ་ན་རོ་ཏོ་ན་ཏོན། བ་འོ་ཏ་ན་རོ་ཏོ་ན་ཏོན། ར་ཏ་བཏགས་རྟ་རྟ་འགྲེང་བུ་རྟེ་ན་རྟེན། ར་ཏ་བཏགས་རྟ་རྟ་འགྲེང་བུ་རྟེ་ན་རྟེན། ར་ཏ་བཏགས་རྟ་རྟ་ན་རོ་རྟོ་ན་རྟོན། ར་ཏ་བཏགས་རྟ་རྟ་ན་རོ་རྟོ་ན་རྟོན། ལ་ཏ་བཏགས་ལྟ་ན་ལྟན། ལ་ཏ་བཏགས་ལྟ་ན་ལྟན། ས་ཏ་བཏགས་སྟ་ན་སྟན། ས་ཏ་བཏགས་སྟ་ན་སྟན། ས་ཏ་བཏགས་སྟ་སྟ་ཞབས་ཀྱུ་སྟུ་ན་སྟུན། ས་ཏ་བཏགས་སྟ་སྟ་ཞབས་ཀྱུ་སྟུ་ན་སྟུན། ས་ཏ་བཏགས་སྟ་སྟ་འགྲེང་བུ་སྟེ་ན་སྟེན། ས་ཏ་བཏགས་སྟ་སྟ་འགྲེང་བུ་སྟེ་ན་སྟེན། ས་ཏ་བཏགས་སྟ་སྟ་ན་རོ་སྟོ་ན་སྟོན། ས་ཏ་བཏགས་སྟ་སྟ་ན་རོ་སྟོ་ན་སྟོན། བ་འོ་ར་ཏ་བཏགས་རྟ་ན་རྟན། བ་འོ་ར་ཏ་བཏགས་རྟ་ན་རྟན། བ་འོ་ར་ཏ་བཏགས་རྟ་སྟ་འགྲེང་བུ་སྟེ་ན་སྟེན། བ་འོ་ར་ཏ་བཏགས་རྟ་སྟ་འགྲེང་བུ་སྟེ་ན་སྟེན། ཐ་ན་ཐན། ཐ་ན་ཐན། ཐ་ཞབས་ཀྱུ་ཐུ་ན་ཐུན། ཐ་ཞབས་ཀྱུ་ཐུ་ན་ཐུན། ཐ་འགྲེང་བུ་ཐེ་ན་ཐེན། ཐ་འགྲེང་བུ་ཐེ་ན་ཐེན། ཐ་ན་རོ་ཐོ་ན་ཐོན། ཐ་ན་རོ་ཐོ་ན་ཐོན། ད་ན་དན། ད་ན་དན། ད་ཞབས་ཀྱུ་དུ་ན་དུན། ད་ཞབས་ཀྱུ་དུ་ན་དུན། ད་འགྲེང་བུ་དེ་ན་དེན། ད་འགྲེང་བུ་དེ་ན་དེན། ད་ན་རོ་དོ་ན་དོན། ད་ན་རོ་དོ་ན་དོན། ད་ར་བཏགས་དྲ་ན་དྲན། ད་ར་བཏགས་དྲ་ན་དྲན། ད་ར་བཏགས་དྲ་དྲ་གི་གུ་དྲི་ན་དྲིན། ད་ར་བཏགས་དྲ་དྲ་གི་གུ་དྲི་ན་དྲིན། ད་ར་བཏགས་དྲ་དྲ་ན་རོ་དྲོ་ན་དྲོན། ད་ར་བཏགས་དྲ་དྲ་ན་རོ་དྲོ་ན་དྲོན། འའོ་ད་ར་བཏགས་དྲ་དྲ་འགྲེང་བུ་དྲེ་ན་དྲེན། འའོ་ད་ར་བཏགས་དྲ་དྲ་འགྲེང་བུ་དྲེ་ན་དྲེན། ལ་ད་བཏགས་ལྡ་ན་ལྡན། ལ་ད་བཏགས་ལྡ་ན་ལྡན། ལ་ད་བཏགས་ལྡ་ད་ན་རོ་ལྡོ་ན་ལྡོན། ལ་ད་བཏགས་ལྡ་ད་ན་རོ་ལྡོ་ན་ལྡོན། ན་ན་ནན། ན་ན་ནན། ན་ན་རོ་ནོ་ན་ནོན། ན་ན་རོ་ནོ་ན་ནོན། ར་ན་བཏགས་རྣ་རྣ་ན་རོ་རྣོ་ན་རྣོན། ར་ན་བཏགས་རྣ་རྣ་ན་རོ་རྣོ་ན་རྣོན། ས་ན་བཏགས་སྣ་ ན་ན་རོ་ནོ་ན་ནོན། ས་ན་བཏགས་སྣ། སྣ་ན་རོ་སྣོ་ན་སྣོན། ས་ན་བཏགས་སྣ། སྣ་ར་བཏགས་སྣྲ། སྣ་ན་རོ་སྣོ་ན་སྣོན། ས་ན་བཏགས་སྣ། སྣ་ར་བཏགས་སྣྲ། སྣ་ན་རོ་སྣོ་ན་སྣོན། བ་འོག་ར་ན་བཏགས་རྣ་ན་རྣན། བ་འོག་ར་ན་བཏགས་རྣ་ན་རྣན། བ་འོག་ས་ན་བཏགས་སྣ་ན་སྣན། བ་འོག་ས་ན་བཏགས་སྣ་ན་སྣན། བ་འོག་ས་ན་བཏགས་སྣ། སྣ་ཞབས་ཀྱུ་སྣུ་ན་སྣུན། བ་འོག་ས་ན་བཏགས་སྣ། སྣ་ཞབས་ཀྱུ་སྣུ་ན་སྣུན། པ་ན་པན། པ་ན་པན། ད་འོག་པ་ན་རོ་པོ་ན་པོན། ད་འོག་པ་ན་རོ་པོ་ན་པོན། ས་པ་བཏགས་སྤ་ན་སྤན། ས་པ་བཏགས་སྤ་ན་སྤན། ས་པ་བཏགས་སྤ། སྤ་ཞབས་ཀྱུ་སྤུ་ན་སྤུན། ས་པ་བཏགས་སྤ། སྤ་ཞབས་ཀྱུ་སྤུ་ན་སྤུན། ས་པ་བཏགས་སྤ། སྤ་འགྲེང་བུ་སྤེ་ན་སྤེན། ས་པ་བཏགས་སྤ། སྤ་འགྲེང་བུ་སྤེ་ན་སྤེན། ས་པ་བཏགས་སྤ། སྤ་ན་རོ་སྤོ་ན་སྤོན། ས་པ་བཏགས་སྤ། སྤ་ན་རོ་སྤོ་ན་སྤོན། ས་པ་བཏགས་སྤ། སྤ་ཡ་བཏགས་སྤྱ་ན་སྤྱན། ས་པ་བཏགས་སྤ། སྤ་ཡ་བཏགས་སྤྱ་ན་སྤྱན། ས་པ་བཏགས་སྤ། སྤ་ཡ་བཏགས་སྤྱ། སྤྱ་གི་གུ་སྤྱི་ན་སྤྱིན། ས་པ་བཏགས་སྤ། སྤ་ཡ་བཏགས་སྤྱ། སྤྱ་གི་གུ་སྤྱི་ན་སྤྱིན། ས་པ་བཏགས་སྤ། སྤ་ཡ་བཏགས་སྤྱ། སྤྱ་ན་རོ་སྤྱོ་ན་སྤྱོན། ས་པ་བཏགས་སྤ། སྤ་ཡ་བཏགས་སྤྱ། སྤྱ་ན་རོ་སྤྱོ་ན་སྤྱོན། ས་པ་བཏགས་སྤ། སྤ་ར་བཏགས་སྤྲ། སྤྲ་གི་གུ་སྤྲི་ན་སྤྲིན། ས་པ་བཏགས་སྤ། སྤ་ར་བཏགས་སྤྲ། སྤྲ་གི་གུ་སྤྲི་ན་སྤྲིན། ཕ་ན་ཕན། ཕ་ན་ཕན། ཕ་གི་གུ་ཕི་ན་ཕིན། ཕ་གི་གུ་ཕི་ན་ཕིན། ཕ་ཞབས་ཀྱུ་ཕུ་ན་ཕུན། ཕ་ཞབས་ཀྱུ་ཕུ་ན་ཕུན། ཕ་ན་རོ་ཕོ་ན་ཕོན། ཕ་ན་རོ་ཕོ་ན་ཕོན། ཕ་ཡ་བཏགས་ཕྱ། ཕྱ་གི་གུ་ཕྱི་ན་ཕྱིན། ཕ་ཡ་བཏགས་ཕྱ། ཕྱ་གི་གུ་ཕྱི་ན་ཕྱིན། ཕ་ཡ་བཏགས་ཕྱ། ཕྱ་འགྲེང་བུ་ཕྱེ་ན་ཕྱེན། ཕ་ཡ་བཏགས་ཕྱ། ཕྱ་འགྲེང་བུ་ཕྱེ་ན་ཕྱེན། ཕ་ར་བཏགས་ཕྲ་ན་ཕྲན། ཕ་ར་བཏགས་ཕྲ་ན་ཕྲན། ཕ་ར་བཏགས་ཕྲ། ཕྲ་གི་གུ་ཕྲི་ན་ཕྲིན། ཕ་ར་བཏགས་ཕྲ། ཕྲ་གི་གུ་ཕྲི་ན་ཕྲིན། འ་འོག་ཕ་ཡ་བཏགས་ཕྱ། ཕྱ་ན་རོ་ཕྱོ་ན་ཕྱོན། འ་འོག་ཕ་ཡ་བཏགས་ཕྱ། ཕྱ་ན་རོ་ཕྱོ་ན་ཕྱོན། བ་ན་བན། བ་ན་བན། བ་ཞབས་ཀྱུ་བུ་ན་བུན། བ་ཞབས་ཀྱུ་བུ་ན་བུན། བ་འགྲེང་བུ་བེ་ན་བེན། བ་འགྲེང་བུ་བེ་ན་བེན། བ་ན་རོ་བོ་ན་བོན། བ་ན་རོ་བོ་ན་བོན། བ་ཡ་བཏགས་བྱ་ན་བྱན། བ་ཡ་བཏགས་བྱ་ན་བྱན། བ་ཡ་བཏགས་བྱ། བྱ་གི་གུ་བྱི་ན་བྱིན། བ་ཡ་བཏགས་བྱ། བྱ་གི་གུ་བྱི་ན་བྱིན། བ་ཡ་བཏགས་བྱ། བྱ་ན་རོ་བྱོ་ན་བྱོན། བ་ཡ་བཏགས་བྱ། བྱ་ན་རོ་བྱོ་ན་བྱོན། བ་ར་བཏགས་བྲ་ན་བྲན། བ་ར་བཏགས་བྲ་ན་བྲན། བ་ར་བཏགས་བྲ། བྲ་གི་གུ་བྲི་ན་བྲིན། བ་ར་བཏགས་བྲ། བྲ་གི་གུ་བྲི་ན་བྲིན། བ་ར་བཏགས་བྲ། བྲ་ཞབས་ཀྱུ་བྲུ་ན་བྲུན། བ་ར་བཏགས་བྲ། བྲ་ཞབས་ཀྱུ་བྲུ་ན་བྲུན། བ་ར་བཏགས་བྲ། བྲ་ན་རོ་བྲོ་ན་བྲོན། བ་ར་བཏགས་བྲ། བྲ་ན་རོ་བྲོ་ན་བྲོན། བ་ལ་བཏགས་བླ་ན་བླན། བ་ལ་བཏགས་བླ་ན་བླན། བ་ལ་བཏགས་བླ། བླ་ཞབས་ཀྱུ་བླུ་ན་བླུན། བ་ལ་བཏགས་བླ། བླ་ཞབས་ཀྱུ་བླུ་ན་བླུན། བ་ལ་བཏགས་བླ། བླ་ན་རོ་བློ་ན་བློན། བ་ལ་བཏགས་བླ། བླ་ན་རོ་བློ་ན་བློན། ད་འོག་བ་ཡ་བཏགས་དབྱ། དབྱ་འགྲེང་བུ་དབྱེ་ན་དབྱེན། ད་འོག་བ་ཡ་བཏགས་དབྱ། དབྱ་འགྲེང་བུ་དབྱེ་ན་དབྱེན། ས་བ་བཏགས་སྦ་ན་སྦན། ས་བ་བཏགས་སྦ་ན་སྦན། ས་བ་བཏགས་སྦ། བ་ཞབས་ཀྱུ་བུ་ན་བུན། ས་བ་བཏགས་སྦ། བ་ཞབས་ཀྱུ་བུ་ན་བུན། ས་བ་བཏགས་སྦ། བ་ན་རོ་བོ་ན་བོན། ས་བ་བཏགས་སྦ། བ་ན་རོ་བོ་ན་སྦོན། ས་བ་བཏགས་སྦ། བ་ཡ་བཏགས་བྱ། བྱ་གི་གུ་བྱི་ན་བྱིན། ས་བ་བཏགས་སྦ། བ་ཡ་བཏགས་བྱ། བྱ་གི་གུ་བྱི་ན་བྱིན། ས་བ་བཏགས་སྦ། བ་ར་བཏགས་སྦྲ་ན་སྦྲན། ས་བ་བཏགས་སྦ། བ་ར་བཏགས་སྦྲ་ན་སྦྲན། ས་བ་བཏགས་སྦ། བ་ར་བཏགས་སྦྲ། སྦྲ་ན་རོ་སྦྲོ་ན་སྦྲོན། ས་བ་བཏགས་སྦ། བ་ར་བཏགས་སྦྲ། སྦྲ་ན་རོ་སྦྲོ་ན་སྦྲོན། མ་ན་མན། མ་ན་མན། མ་གི་གུ་མི་ན་མིན། མ་གི་གུ་མི་ན་མིན། མ་ཞབས་ཀྱུ་མུ་ན་མུན། མ་ཞབས་ཀྱུ་མུ་ན་མུན། མ་འགྲེང་བུ་མེ་ན་མེན། མ་འགྲེང་བུ་མེ་ན་མེན། མ་ན་རོ་མོ་ན་མོན། མ་ན་རོ་མོ་ན་མོན། མ་ཡ་བཏགས་མྱ། མྱ་གི་གུ་མྱི་ན་མྱིན། མ་ཡ་བཏགས་མྱ། མྱ་གི་གུ་མྱི་ན་མྱིན། ར་མ་བཏགས་རྨ་ན་རྨན། ར་མ་བཏགས་རྨ་ན་རྨན། ར་མ་བཏགས་རྨ། རྨ་ཞབས་ཀྱུ་རྨུ་ན་རྨུན། ར་མ་བཏགས་རྨ། རྨ་ཞབས་ཀྱུ་རྨུ་ན་རྨུན། ར་མ་བཏགས་རྨ། རྨ་འགྲེང་བུ་རྨེ་ན་རྨེན། ར་མ་བཏགས་རྨ། རྨ་འགྲེང་བུ་རྨེ་ན་རྨེན། ར་མ་བཏགས་རྨ། རྨ་ན་རོ་རྨོ་ན་རྨོན། ར་མ་བཏགས་རྨ། རྨ་ན་རོ་རྨོ་ན་རྨོན། ས་མ་བཏགས་སྨ་ན་སྨན། ས་མ་བཏགས་སྨ་ན་སྨན། ས་མ་བཏགས་སྨ། སྨ་གི་གུ་སྨི་ན་སྨིན། ས་མ་བཏགས་སྨ། སྨ་གི་གུ་སྨི་ན་སྨིན། ས་མ་བཏགས་སྨ། སྨ་འགྲེང་བུ་སྨེ་ན་སྨེན། ས་མ་བཏགས་སྨ། སྨ་འགྲེང་བུ་སྨེ་ན་སྨེན། ས་མ་བཏགས་སྨ། སྨ་ན་རོ་སྨོ་ན་སྨོན། ས་མ་བཏགས་སྨ། སྨ་ན་རོ་སྨོ་ན་སྨོན། ས་མ་བཏགས་སྨ། སྨ་ཡ་བཏགས་སྨྱ་ན་སྨྱན། ས་མ་བཏགས་སྨ། སྨ་ཡ་བཏགས་སྨྱ་ན་སྨྱན། ས་མ་བཏགས་སྨ། སྨ་ཡ་བཏགས་སྨྱ། སྨྱ་གི་གུ་སྨྱི་ན་སྨྱིན། ས་མ་བཏགས་སྨ། སྨ་ཡ་བཏགས་སྨྱ། སྨྱ་གི་གུ་སྨྱི་ན་སྨྱིན། ས་མ་བཏགས་སྨ། སྨ་ཡ་བཏགས་སྨྱ། སྨྱ་འགྲེང་བུ་སྨྱེ་ན་སྨྱེན། ས་མ་བཏགས་སྨ། སྨ་ཡ་བཏགས་སྨྱ། སྨྱ་འགྲེང་བུ་སྨྱེ་ན་སྨྱེན། ས་མ་བཏགས་སྨ། སྨ་ཡ་བཏགས་སྨྱ། སྨྱ་ན་རོ་སྨྱོ་ན་སྨྱོན། ས་མ་བཏགས་སྨ། སྨ་ཡ་བཏགས་སྨྱ། སྨྱ་ན་རོ་སྨྱོ་ན་སྨྱོན། ཙ་ན་ཙན། ཙ་ན་ཙན། ཙ་གི་གུ་ཙི་ན་ཙིན། ཙ་གི་གུ་ཙི་ན་ཙིན། ཙ་འགྲེང་བུ་ཙེ་ན་ཙེན། ཙ་འགྲེང་བུ་ཙེ་ན་ཙེན། བའོ་ཙ་ཞབས་ཀྱུ་ཙུ་ན་ཙུན། བའོ་ཙ་ཞབས་ཀྱུ་ཙུ་ན་ཙུན། བའོ་ཙ་ན་རོ་ཙོ་ན་ཙོན། བའོ་ཙ་ན་རོ་ཙོ་ན་ཙོན། ར་ཙ་བཏགས་རྩ། རྩ་འགྲེང་བུ་རྩེ་ན་རྩེན། ར་ཙ་བཏགས་རྩ། རྩ་འགྲེང་བུ་རྩེ་ན་རྩེན། བའོ་ར་ཙ་བཏགས་རྩ། རྩ་ན་རོ་རྩོ་ན་རྩོན། བའོ་ར་ཙ་བཏགས་རྩ། རྩ་ན་རོ་རྩོ་ན་རྩོན། ཚ་ན་ཚན། ཚ་ན་ཚན། ཚ་ཞབས་ཀྱུ་ཚུ་ན་ཚུན། ཚ་ཞབས་ཀྱུ་ཚུ་ན་ཚུན། ཚ་ན་རོ་ཚོ་ན་ཚོན། ཚ་ན་རོ་ཚོ་ན་ཚོན། འའོ་ཛ་ན་འཛན། འའོ་ཛ་ན་འཛན། འའོ་ཛ་གི་གུ་ཛི་ན་འཛིན། འའོ་ཛ་གི་གུ་ཛི་ན་འཛིན། ར་ཚ་བཏགས་རཚ། ཚ་ཞབས་ཀྱུ་ཚུ་ན་ཚུན། ར་ཚ་བཏགས་རཚ། ཚ་ཞབས་ཀྱུ་ཚུ་ན་ཚུན། ཝ་ཞབས་ཀྱུ་ཝུ་ན་ཝུན། ཝ་ཞབས་ཀྱུ་ཝུ་ན་ཝུན། ཞ་ན་ཞན། ཞ་ན་ཞན། ཞ་ཞབས་ཀྱུ་ཞུ་ན་ཞུན། ཞ་ཞབས་ཀྱུ་ཞུ་ན་ཞུན། ཞ་འགྲེང་བུ་ཞེ་ན་ཞེན། ཞ་འགྲེང་བུ་ཞེ་ན་ཞེན། ཞ་ན་རོ་ཞོ་ན་ཞོན། ཞ་ན་རོ་ཞོ་ན་ཞོན། ཟ་ན་ཟན། ཟ་ན་ཟན། ཟ་གི་གུ་ཟི་ན་ཟིན། ཟ་གི་གུ་ཟི་ན་ཟིན། ཟ་ཞབས་ཀྱུ་ཟུ་ན་ཟུན། ཟ་ཞབས་ཀྱུ་ཟུ་ན་ཟུན། གའོ་ཟ་འགྲེང་བུ་ཟེ་ན་ཟེན། ག་འོ་ཟ་འགྲེང་བུ་ཟེ་ན་ཟན། ཟ་ན་རོ་ཟོ་ན་ཟོན། ཟ་ན་རོ་ཟོ་ན་ཟོན། འ་ན་འན། འ་ན་འན། འ་གི་གུ་འི་ན་འིན། འ་གི་གུ་འི་ན་འིན། འ་ཞབས་ཀྱུ་འུ་ན་འུན། འ་ཞབས་ཀྱུ་འུ་ན་འུན། འ་འགྲེང་བུ་འེ་ན་འེན། འ་འགྲེང་བུ་འེ་ན་འེན། འ་ན་རོ་འོ་ན་འོན། འ་ན་རོ་འོ་ན་འོན། ཡ་ན་ཡན། ཡ་ན་ཡན། ཡ་གི་གུ་ཡི་ན་ཡིན། ཡ་གི་གུ་ཡི་ན་ཡིན། ག་འོ་ཡ་འགྲེང་བུ་ཡེ་ན་ཡེན། ག་འོ་ཡ་འགྲེང་བུ་ཡེ་ན་ཡེན། ཡ་ཞབས་ཀྱུ་ཡུ་ན་ཡུན། ཡ་ཞབས་ཀྱུ་ཡུ་ན་ཡུན། ཡ་ན་རོ་ཡོ་ན་ཡོན། ཡ་ན་རོ་ཡོ་ན་ཡོན། ར་ན་རན། ར་ན་རན། ར་གི་གུ་རི་ན་རིན། ར་གི་གུ་རི་ན་རིན། ར་ལ་བཏགས་རླ་ན་རླན། ར་ལ་བཏགས་རླ་ན་རླན། ར་ལ་བཏགས་རླ། ལ་ན་རོ་ལོ་ན་རློན། ར་ལ་བཏགས་རླ། ལ་ན་རོ་ལོ་ན་རློན། ལ་ན་ལན། ལ་ན་ལན། ལ་ཞབས་ཀྱུ་ལུ་ན་ལུན། ལ་ཞབས་ཀྱུ་ལུ་ན་ལུན། ལ་འགྲེང་བུ་ལེ་ན་ལེན། ལ་འགྲེང་བུ་ལེ་ན་ལེན། ལ་ན་རོ་ལོ་ན་ལོན། ལ་ན་རོ་ལོ་ན་ལོན། ཤ་ན་ཤན། ཤ་ན་ཤན། ཤ་གི་གུ་ཤི་ན་ཤིན། ཤ་གི་གུ་ཤི་ན་ཤིན། ཤ་ཞབས་ཀྱུ་ཤུ་ན་ཤུན། ཤ་ཞབས་ཀྱུ་ཤུ་ན་ཤུན། ཤ་འགྲེང་བུ་ཤེ་ན་ཤེན། ཤ་འགྲེང་བུ་ཤེ་ན་ཤེན། ཤ་ན་རོ་ཤོ་ན་ཤོན། ཤ་ན་རོ་ཤོ་ན་ཤོན། ས་ཞབས་ཀྱུ་སུ་ན་སུན། ས་ཞབས་ཀྱུ་སུ་ན་སུན། ས་འགྲེང་བུ་སེ་ན་སེན། ས་འགྲེང་བུ་སེ་ན་སེན། ས་ན་རོ་སོ་ན་སོན། ས་ན་རོ་སོ་ན་སོན། ས་ར་བཏགས་སྲ་ན་སྲན། ས་ར་བཏགས་སྲ་ན་སྲན། ས་ར་བཏགས་སྲ། ས་གི་གུ་སི་ན་སིན། ས་ར་བཏགས་སྲ། ས་གི་གུ་སི་ན་སིན། ས་ར་བཏགས་སྲ། ས་ཞབས་ཀྱུ་སུ་ན་སུན། ས་ར་བཏགས་སྲ། ས་ཞབས་ཀྱུ་སུ་ན་སུན། ས་ར་བཏགས་སྲ། ས་ན་རོ་སོ་ན་སོན། ས་ར་བཏགས་སྲ། ས་ན་རོ་སོ་ན་སོན། ས་ལ་བཏགས་སླ་ན་སླན། ས་ལ་བཏགས་སླ་ན་སླན། ས་ལ་བཏགས་སླ། ལ་ན་རོ་ལོ་ན་ལོན། ས་ལ་བཏགས་སླ། ལ་ན་རོ་ལོ་ན་ལོན། ཧ་ན་ཧན། ཧ་ན་ཧན། ཧ་གི་གུ་ཧི་ན་ཧིན། ཧ་གི་གུ་ཧི་ན་ཧིན། ཧ་ན་རོ་ཧོ་ན་ཧོན། ཧ་ན་རོ་ཧོ་ན་ཧོན། ལ་ཧ་བཏགས་ལྷ་ན་ལྷན། ལ་ཧ་བཏགས་ལྷ་ན་ལྷན། ལ་ཧ་བཏགས་ལྷ། ཧ་འགྲེང་བུ་ཧེ་ན་ཧེན། ལ་ཧ་བཏགས་ལྷ། ཧ་འགྲེང་བུ་ཧེ་ན་ཧེན། ལ་ཧ་བཏགས་ལྷ། ཧ་ན་རོ་ཧོ་ན་ཧོན། ལ་ཧ་བཏགས་ལྷ། ཧ་ན་རོ་ཧོ་ན་ཧོན། ཨ་ན་ཨན། ཨ་ན་ཨན། ཨ་གི་གུ་ཨི་ན་ཨིན། ཨ་གི་གུ་ཨི་ན་ཨིན། ཨ་ཞབས་ཀྱུ་ཨུ་ན་ཨུན། ཨ་ཞབས་ཀྱུ་ཨུ་ན་ཨུན། ཨ་འགྲེང་བུ་ཨེ་ན་ཨེན། ཨ་འགྲེང་བུ་ཨེ་ན་ཨེན། ཨ་ན་རོ་ཨོ་ན་ཨོན། ཨ་ན་རོ་ཨོ་ན་ཨོན།